ཕ་ཡུལ་གཅིག་པ་རེད་མདོག་མདོག་འདྲ་བཤད་ལེ་རེ་གཏོང་ནི། གཏོང་ཕ་ཡུལ་གཅིག་པ་རེད་མདོག་མདོག་རེ་སྐད་ད་དེ་ནི་ངའི་ཤ་ཉེ་གཅིག་ཁ་པར་རྒྱག་ཤག་དེ་ཁ་མ་ཡོད་མ་ཚོ། འཇམ་དབྱངས་ཆེན་ཡིན། ཁྱ་པོ་ནག་པ་ཡང་མོ་ཅི་འགའ་ཅི་འགའ་མི་འགའ་ཡིན་བཟོ། འཇམ་དབྱངས་དེ་བདག་པོ་རྒྱལ་ལེ་རེད་ཅི་ཞིག་བཟོ་དུ་ཨོ་ཡ་ཨོ་ཏོག་རྒྱལ་ལེ་རེད་བཟོ་དུ་སྐུར་ཅིག་བཟོ་ཤོག་དེ་ངས་ཀི་ཅི་དོ་པར་པིག་ས་དེ་འཇམ་དང་འཇམ་དབྱངས་སེམས་ཁ་འདྲ་གི་སུ་དགའ་དགའ་བྱེད་ཡོང་ན་དེ་འདྲ་དེ་ལོ་ཅི་སེམས་ཀྱི་བསྟན་གྱི་དེ་ནི་ཡང་མོ་ཡོད་རེད་སེམས་འདྲ་རྫིས་ཟིན། ཨོ་རེད། དེ་འདྲ་རྫིས་ཟེར་དེ་ནི་ཨེ་འདྲ་བཟོ་ཤེས་ན་འདོད་དགོས། ཁ་བ་དར་ཀྱང་འདོད་འདོད་གི་ཡང་བཟང་པོའི་ལྷ་ངན་པའི་འདྲེ་སྣེ་གཅིག་རུ་མི་འདོད། ཨོ་རེད། དེ་མི་ས་གི་ལྟ་སྣང་ཚ་མོ་འདྲ་འུ་དེ་ལས་ཐུག་ཆོག་ལ། ད་ང་རོ་ཅི་རང་རྒྱལ་རེད་མེད་འདུག་ལྟ་སྣང་ཚ་མོ་འདྲ་བཙལ་ཞིང་། ཨོ་རེད་ངོ་ནས་རེད། ཧ་ལམ་ལྷ་གཅིག་ཆེ་བའི་བས་ཤེས་ད། ད་ཕ་འདི་བཙལ་ནས་འགོ་ཚུགས་ལྷ་ཤེས་དེ་སྒུག་གི་ཅུང་ཅུང་མ་ཐུག་རྒྱལ་རྒྱལ་བཟོ་མི་ད། ཨ་རེ་ཡ། དགའ་དགའ། ཚོང་ཚོ། དགའ་དགའ་ལྟ་ལོ། ཨོ་ཡ། གང་ལ་རེད། ད་མིང་ཆུང་ཉི་མ་ལྷ་ས་ནས་ཤན་ཤན་ཤ་མེ་ཏོག་མེ་ཏོག་གསར་པ། དྲི་མ་ནི་གུ་གུ་མེ་ཏོག་གི་དྲི་མ་རེད། མཛེས་ཉམས་ནི་ཡིད་དུ་ལྡན་པ་གི་མེ་ཏོག་ཅིག་རེད། མེ་ཏོག་འདི་གི་ནང་ལ་ཕྱི་རྒྱལ་ཡུལ་གྱི་རྡོག་མ་གཉིས་གི། རྡོག་མ་གཅིག་ལ་ནི་I love you ཟེར་གི། 我爱你 ཟེར་གི། རྡོག་མ་གཅིག་ལ་ནི་Welcome to I love you གངས་ཁྲོད་དཔལ་ལྡན་ཟེར་གི། མི་ཚེ་གཅིག་ལ་གངས་ཁྲོད་དཔལ་ལྡན་ལ་དགའ་ཟེར་གི། མ་གོ་ཚ། ཁ་ཧང་བ་ཟ་ཕེ་ནས་ད་ཁ་རོ་དོ་མི་དུས་ཅི་ས་མ་ད་ཁོ། ད་རུང་འཇོན་ད་ལ་ཅིག་ཁྱོད་ཚོ་མི་སྤྲོ་ནས་ཤོག་ཁ་རོ་སུ་ ཡོད་ལེ་རེད། ང་གནས་ཀྱི་མི་རིགས་དགའ་ཁྱེད་ལ་ལ་ཡིན་祝福他们。 ང་ད་ལ་ཁོང་ཚོ་ཕན་ཚུན་བར་ལ་རི་ཟ་ཆོག་དང་བཟོ་རེས་བཟོ་མའོ། དེ་ཧ་མི་ ལོས་ཉི་མ་ལོ་དང་བཟོ་མ། ཨ་ར་ཡ་རེ། དེ་རུ་དེ་ན་གཉིས་སེམས་ཀྱི་མི་ཚོ་ཡོད་སྨོན་གི་དེ་གི་ཕན་ཚུན་བར་ཅི་ཞིག་རི་ཟ་ཆོག་དང་རི་བཟོ་འོང་ཅི་ཞིག་འདི་ དངོས་གནས་དྲང་གནས་གང་འདྲས། ང་གཅིག་ང་སང་ཡོད་རེད་དེ་རི་ཟ་ཆོག་དང་ཕན་ཚུན་བར་མ་རྩ་བཟོ་མ་མི་ཤེས་ཁ་བཟོ་འདོད་དེ་རེད། དེ་ཡོད་ཚོ་ལ་ང་ཁྱོད་ དེ་རིང་ར་ཅི་ཚོང་ཚོ་ཆུ་ནང་འགྲོ་ཁ་ཞིག་ཏུ། དངོས་གནས་དྲང་གནས་ཀྱི་འཇོན་ཐང་འཇོན་ཡོང་གི་མནའ་མ་ཐང་ཆད་ཀྱི་ངའི་མནའ་མ་ཚ་ལ་མིག་དཔེ་ལྟ་ལོ་ཟིག་གི་དེ་འདྲ་རེད་དུ་ཡོད། དེ་རིང་ར་ཅི་ང་ཚོང་ཚོ་ཆུ་ནང་འགྲོ་ཁ་ཞིག་ཏུ་མནའ་མ་ང་ཅི་ང་གཉིས་དེ་གི་མི་ཤེས། ཁོ་ཚོ་ཁོ་ལོ་ཅི་མ་བཟོ་འདོད་གི་རེད། ཁོང་གཉིས་ར་ཅི་འོང་ཁོ་འཇོན་ཐང་ལྷ་ཞིག་ཆུ་ནང་བུད་འགྲོ་ཁ་ཞིག་ཏུ་དེ་མེད་ཐང་ཆད་ག་ལེ་འོང་མི་ཤེས་ཁོ་ཚོ་འདོད་དེ་རེད་ཨ། ཨོ་རེད། རྩེ་མི་རྒྱུ་རིན་དྲན་ནམ་འདུག་སོང་ཁྱོད་ག་ན་སོང་ཁ་ཚོང་ཁོ་ག་ན་སོང་ཅང་ངམ་དེ་འདྲ་ཀོ་ཙེ་མ་ཙེ་ཀྱི་ཤེས་མ། རྒྱ་ཟེ་གྲོ་གོང་པ་ཁྲི་དགོས་ཨ། མགོ་ས་གྲོ་ཁུ་ཁྱེད་ཅག་མི་ཚེ་ཡོད་མ། དེ་དང་ཀོ་ནི་སློབ་གསོ་རྗེས་ལུས་ཡ་ཚུགས་ར། དེ་དང་པོ་ཀོ་ནི་ཆགས་སྡང་སྤྲང་མོ་བཟོ་རེས་བྱེད་ཆེ་ཁོ་གི་དེ་ནི་མ་རྩ་བ་མ། སློབ་གསོ་ཁྱི་ནུ་ལ་རྒྱག་གི་ང་ད་ལྟ་མནའ་མ་བཞི་མ་སོག་ལེ་མ་དེ་མགོ་ཚུགས་མོ་མ་ཡི་ཁྱི་མ་དྭོགས་ཁོ། ཁོ་འབད་རྩ་ཕི་མེ་ཟི་ཤི་ཤི་དགའ་ས་མི་འདི། དངོས་གནས་དྲང་གནས་བ་མི་མདོ་དྲག་ས་ད་ཁོ་ནི་མི་དྲན་ཤུགས་དམ་རག་སློབ་གསོ་འདི་རྒྱག་གི་རེད། འཇིག་རྟེན་འདི་གི་སྟེང་ལ། བུད་མེད་ཀྱི་ནང་ནས་བརྩེ་དུང་ཆེ་ཤོས་ཆགས་སྡོད་མི་མི་ཆི་སྡོད་རེད། ད་ངས་དེ་མི་ཤེས། ཉི་མ་ལ་ཚོ་ནག་མོ་རྒྱ་སྒྲོག་བྱོས་ལེ་རེད། དེ་ཚོ་འདུས་ས་དཔེ་ཚ་བྱོས་ལེ་རེད་ད། དེ་གི་ནག་མོ་རྒྱ་སྒྲོག་ཟེར་རེད་དོ། ད་ལོ་རྒྱུས་ཐོག་ལ་ཡོད་ལེ་རེད། ད་ནི་ནག་མོ་ཐམས་ཅད་དེ་ལ་ཕན་ཚུན་བར་ཧ་གོ་སྡོད་ལེ་རེད་ད། ཨོ་རེད། ད་ནག་མོ་རེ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 ་གཉེན་སྒྲིག་ཚོ་ཅི་བྱས་ལེ་མ་ནག་མོ་རྒྱ་དེ་ལ་ད་ཁོ་རང་གི་རྒྱུ་དྲི་གི་མེད་ས་མེད་ཡོད་ལེ་མ་རེད། ཨོ་རེད། ད་དཔེ་ཆེ་ས་ར་རྒྱག་པ་ཟེར་དུས་མྱི་བསམ་བློ་ཆེན་པོ་དེ་འདྲ་མྱི་གཅིག་ལོ་རྒྱུས་ཀྱི་ཐོག་ལ་འཛམ་བུ་གླིང་རྒྱལ་ཁབ་འདི་ནང་ལ་འོང་མྱོང་བྱོན་ཡོད་བྱོན་ད་སུ་ཟེར་མི་འདྲ་ཨ་མི་རེད། ཨོ་རེད། དེ་ནས་དམིགས་བསལ་དེར་ཡིན་ན་ང་ཚོ་བོད་ཆོས་ཀྱི་དགོངས་འགྲེལ་ཟེར་རྒྱུ་དེ་ནས་ཀུ་རུ། རྒྱལ་པོ་སྲོང་བཙན་སྒམ་པོ་གི་དུས་སུ་ནས་ད་བར་དུ་མི་ལོ་སྟོང་ཕྲག་མང་པོ་གི་བརྒྱུད་རིམ་ཁྲོད་ན་མག་པ་མནའ་མ་ཟེར་རྒྱུ་དེ་ནི་སྲིད་པ་ཆགས་པའི་གོ་རྒན་རེད་མ་གཏོགས་ད་ནང་རྒྱག་པའི་བག་མོ་ཅི་མ་རེད་ཨ་མི་རེད། ཨོ་རེད། འོ་མག་པ་མནའ་མ་ཟེར་རྒྱུ་དེ་ཡོད་ད་ལེ་རེད་དེ། དེ་ལས་ནང་ནས་དེ་ནི་ཁུ་རུ་མི་འཇོན་ཐང་ཆེ་ཡ་ཐང་ཆེ་གི་མང་མོ་གསུམ་རེ་བཞི་རེ་ལྔ་རེ་དྲུག་རེ་བཞག་མི་ཡོད་ལེ་རེད་དེ། ད་དེ་ལས་མཐོ་ཚ་གི་ང་རང་ཚོ་དེ་ཚད་གི་ར་ཅིག་དེ་ནི་ལྟ་བ་ནི་སོང་ནས་གི་ལྟ་བ་ཅིག་ཡོད་ལེ་རེད། བཞག་འོང་པའི་བརྒྱུད་རིམ་གི་ཁྲོད་ནས་དེ་ནི་ཁྱོད་རང་ཚོ་གི་དེ་ལྟ་དེ་སེམས་པ་ཆེན་པོ་བྱེད་གི་རེད། དེ་མ་རེད་ན། སྐད་ཆ་བསྡུ་ཡ་དེ་ད་ལྟ་སྔོན་ལ་ཚུར་སྐྱེལ་དགོས་རེད། ཁྱོད་ང་ ངས་དེ་འདྲ་བྱ་བ་ཅིག་འབྲེལ་བ་ནི་ཁྱོད་ང་ལ་མི་དགའ་ཚོ་ཁ་ལྷག་ཚོ་ཐུག་ན་རྒྱབ་ཐུག་ཤོག་གོ་དོ། དེ་ཅི་སེམས་ལས་མ་རེད། ངས་ནི་དགའ་གི་ཡོད་ཀྱི་རེད་མི་རེད། འོ་རེད། ཨོ། རེད་བསམ་གི་ནི་ང་གི་ནི་ཨར་ཁེ་ཚོ་སྤོབས་པ་དེ་འདྲ་དང་བསོད་ནམས་དེ་འདྲ་ཡོད། ཐག་དེ་འདྲ་རིང་པོ་འགྲོ་ལུགས་ཀྱི་བསོད་ནམས་ཡོད། ཨོ་དེ་འདྲ་བཟོ་ཞིག་ཡོད། དེ་འདྲ་ཁྱོད་རང་མིང་ཐོ་ཡོད། དེ་འདྲ་ནང་ལ་ཞུགས་སོང་ན། ཡོད་ཁོ་དེ་ཆུ་ལས་རེད་ཟེར་མི་འདུག་ད་སྐད་ཆ་དེ་འདྲའི་རེ་བཤད་དགོས་དོན་ནི། ཨ་མདོ་ལ་ད་ལྷོ་ཚོ་སྤོ་བོ་ཕོ་ཚ་རེད། ཚེ་རིང་ཚོ་དགའ་དོ། འདོན་ད་ལྷ་ཤི་ཁོང་ཚོ་འདོན་ནོ།